སུམ་ཅུ་པའི་སྙིང་པོ་ལེགས་བཤད་ལྗོན་པའི་དབང་པོ་བཞུགས་སོ། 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 དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད། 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 ན་མོ་གུ་རུ་མཉྫུ་གྷོ་ཥ་ཡ། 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 བླ་མ་མཆོག་དང་དབྱེར་མེད་པའི། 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 འཇམ་པའི་དབྱངས་ལ་གུས་བཏུད་ནས། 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 ཐོན་མིའི་ལེགས་བཤད་སུམ་ཅུ་པའི། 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 སྙིང་པོ་མདོར་བསྡུས་བཤད་པར་བྱ། མདོར་བསྡུས་བཤད་པར་བྱ། མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སེར་པོ་རུ། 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 བྱེད་པ་ཨི་ཨུ་ཨེ་ཨོ་བཞི། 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 གསལ་བྱེད་ཀ་སོགས་སུམ་ཅུ་ཡིན། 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 ག་ང་ད་ན་བ་མ་འ། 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 ར་ལ་ས་རྣམས་རྗེས་འཇུག་བཅུ། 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 ད་དང་ས་ནི་ཡང་འཇུག་སྟེ། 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 ད་ནི་ན་ར་ལ་གསུམ་དང་། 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 ས་ནི་ག་ང་བ་མར་ཐོབ། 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 ག་ད་བ་མ་འ་སྔོན་འཇུག། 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 གོ་ངོ་དོ་ནོ་བོ་མོ་འོ། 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 རོ་ལོ་སོར་ཏོ་སླབ་ཏུ་སྟེ། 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 རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། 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 སྒྲ་ཡོད་ཏོ་དང་མཐའ་མེད་འོ། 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 གཞན་རྣམས་མི་འཐད་རྗེས་མཐུན་སྦྱར། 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 སུ་ར་རུ་དུ་ན་ལ་ཏུ། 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 ལ་དོན་རྣམ་པ་བདུན་ཡིན་ཏེ། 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 རྣམ་དབྱེ་གཉིས་བཞི་བདུན་པ་དང་། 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 དེ་ནི་ཚེ་སྐབས་རྣམས་ལ་འཇུག། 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 ས་སུ་ག་བ་སྒྲ་མཐར་གཏུགས། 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 ང་ད་ན་མ་ར་ལ་དུ། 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 འ་དང་མཐའ་མེད་ར་དང་རུ། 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 གི་གི་གི་འི་འི་ལྔ་པོ། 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 རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། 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 དེ་རྣམས་ས་མཐའ་ཅན་ལྔ་ནི། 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 རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། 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 སྦྱོར་ཚུལ་ན་མ་ར་ལ་གི། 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 ད་བ་ས་ཀི་ག་ང་གི། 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 འ་དང་མཐའ་མེད་འི་དང་འི། འ་དང་མཐའ་མེད་འི་དང་ཡི། འ་དང་མཐའ་མེད་འི་དང་ཡི། ཀྱང་ཡང་འང་གསུམ་གན་བསྡུས་ཏེ། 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 ག་ད་བ་ས་དགྲ་མཐར་ཀྱང་། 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 ང་ན་མ་ར་ལ་མཐར་ཡང་། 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 འ་དང་མཐའ་མེད་འང་དང་ཡང་། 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 ཏེ་དེ་ཏེ་གསུམ་ཧ་བཅད་དེ། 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 ན་ར་ལ་ས་དགྲ་མཐར་ཏེ། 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 ད་དེ་ག་ང་བ་མ་འ། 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 མཐའ་མེད་རྣམས་ལ་ས་ཏེ་ཐོབ། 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 གམ་ངམ་དམ་ནམ་བམ་མམ་འམ། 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 རམ་ལམ་སམ་ཏམ་རྗེས་བསྡུས་ཏེ། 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 སྦྱོར་ཚུལ་བསླབ་བཏུས་སྐབས་དང་མཚུངས། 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 ར་རུ་ཡི་འི་འང་ཡང་རྣམས། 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 རྐང་པ་མི་སྐོང་སྐོང་བས་ཁྱད། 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 འོ་འུ་འམ་གྱི་གོང་དུ་ཚེ། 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 མེད་དང་ཡོད་པའང་དེ་བཞིན་ཡིན། ཡོད་པའང་དེ་བཞིན་ཡིན། མེད་དང་ཡོད་པའང་དེ་བཞིན་ཡིན། ནེ་ལེ་འབྱུང་ཁུངས་གར་བསྡུས་ཏེ། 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 འབྱུང་ཁུངས་དངོས་ལ་གང་སྦྱར་འཐུས། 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 རིགས་མཐུན་གར་ནས་མི་མཐུན་ལས། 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 དུས་ལ་ནེ་དྲག་ཁོ་ནའི་འཇུག། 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 ཀྱེ་དང་ཀ་ཡེ་བོད་སྒྲ་སྟེ། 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 ཕལ་ཆེར་མིང་གི་ཐོག་མར་སྦྱོར། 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 ནི་ནི་གར་དང་མནན་པའི་སྒྲ། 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 དང་ནི་སྡུད་བྱེད་རྒྱུ་མཚན་དང་། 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 ཚེ་སྐབས་གདམས་ངག་སྔགས་ལ་འཇུག། ཚེ་སྐབས་གདམས་ངག་སྔགས་ལ་འཇུག། གདམས་ངག་སྔགས་ལ་འཇུག། མིང་གི་ཐོག་མའི་དེ་སྒྲ་ནི། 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 ཐ་སྙད་དེ་མ་ཐག་པ་དང་། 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 རྣམ་གྲངས་གཞན་ཅན་གཉིས་ལ་འཇུག། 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 ཅི་ཇི་སུ་གང་ཅི་སྒྲ་སྟེ། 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 ཞི་སྟེ་ལེགས་སྦྱར་ཕྱི་ལ་ཅི། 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 གནས་སྲིད་ལྟར་ཞིང་སྐད་ལ་ཇི། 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 སུ་ནི་གང་ཟག་གང་ཀུན་ལའོ། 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 ན་རོ་ཡོད་མེད་པ་བ་མ། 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 བདག་པོའི་སྒྲ་སྟེ་ག་ད་ན། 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 བ་མ་ས་དང་དགྲ་མཐར་པ། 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 ང་འ་ར་ལ་མཐའ་མེད་ལ། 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 ད་དྲག་ཡར་གྱུ་བ་དང་ནི། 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 ཆ་ལ་པ་ནི་སྦྱོར་བ་ལས། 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 མིང་མཐའི་པ་བའམ་ཕལ་ཆེར་འདྲ། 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 མ་ནི་ངེས་མེད་སྐབས་དང་སྦྱར། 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 མ་མི་མིན་མེ་ག་དྲག་སྟེ། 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 མ་མིན་ཐོག་མ་མིན་མེ་མཇུག་མ་མིན་ཐོག་མ་མིན་མེ་མཇུག་མ་མིན་ཐོག་མ་མིན་མེ་མཇུག་མ་ནི་བར་གྱི་གསལ་བྱེད་ལའང་། མ་ནི་བར་གྱི་གསལ་བྱེད་ལའང་། མ་ནི་བར་གྱི་གསལ་བྱེད་ལའང་། ཚིག་ཕྲད་ཞིང་སོགས་ང་ན་མ། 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 འ་དང་ར་ལ་མཐའ་མེད་མཐར། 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 ཞིང་ཞེ་ཞེའོ་ཞེ་ན་ཞི། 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 ག་ད་བ་དང་ད་དྲག་མཐར། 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 ཅིང་ཅེས་ཅེའོ་ཅེ་ན་ཅི། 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 ས་མཐར་མི་གསལ་ཞེས་མ་གཏོགས། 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 ཤིང་ཤི་ཤེའོ་ཤེ་ན་ཐོག་ཤིང་ཤི་ཤེའོ་ཤེ་ན་ཐོག་ཤིང་ཤི་ཤེའོ་ཤེ་ན་ཐོག་འོན་ཀྱང་ཁ་ཅིག་ཧན་ཅི་སོགས། འོན་ཀྱང་ཁ་ཅིག་ཧན་ཅི་སོགས། འོན་ཀྱང་ཁ་ཅིག་ཧན་ཅི་སོགས། མིང་གི་ཆ་དང་མ་ནོར་གཅེས། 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 རྐྱང་པ་ཕུད་ལ་འ་མཐར་དགོས། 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 གུ་གེ་ཙེ་ཏོ་ཅན་ལ་སྤང་། ཙེ་ཏོ་ཅན་ལ་སྤང་། གུ་གེ་ཙེ་ཏོ་ཅན་ལ་སྤང་། ཧུ་པའི་དོན་མང་མིང་མཚམས་དང་། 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 དོན་འབྲིང་འབྱེད་དང་དོན་ཉུང་རྫོགས། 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 ཕྱི་རྗེས་ག་མཐར་ཕྱི་ཤེས་བྱ། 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 རྫོགས་ཚིག་མཐའ་ཅན་ཧུ་པ་དང་། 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 ཚིག་རྗེས་རྐང་མཐར་ནི་ཤེས་ཐོབ། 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 དོན་ཚན་ཆེན་མོ་རྫོགས་པ་དང་། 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 ལེའུའི་མཚམས་སུ་བཞི་ཤད་དགོས། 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 ང་ཡིག་མ་གཏོགས་ཡི་ཤད་བར། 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 ཚད་མེད་བདེ་སོགས་ཞིབ་ཏུ་འབད། མེད་བདེ་སོགས་ཞིབ་ཏུ་འབད། མེད་བདེ་སོགས་ཞིབ་ཏུ་འབད། ཚིག་གི་ལོ་མས་མ་བསྒྲིབས་ཤིང་། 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 དོན་གྱི་འབྲས་བུ་གཡུར་ཟ་བའི། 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 ལེགས་བཤད་ལྗོན་པའི་དབང་པོ་འདི། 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 དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། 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 སུམ་ཅུ་པའི་སྙིང་པོ་ལེགས་བཤད་ལྗོན་པའི་དབང་པོ་བཞུགས་སོ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོན་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30ཡིན། ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་10། ད་དང་ས་ནི་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མར་ཐོབ། ག་ད་བ་མ་འ་སྔོན་འཇུག། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོར་ཏོ་སླར་བསྡུ་སྟེ། རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ། སྒྲ་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མི་འཐད་རྗེས་མཐུན་སྦྱར། སུ་ར་རུ་དུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ནི་ཚེ་སྐབས་རྣམས་ལ་འཇུག། ས་སུ་ག་བ་སྒྲ་མཐར་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། གི་གི་གི་འི་ཡི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་ཀི་ག་ང་གི། འ་དང་མཐའ་མེད་འི་དང་ཡི། ཀྱང་ཡང་འང་གསུམ་རྒྱན་སྡུད་དེ། ག་ད་བ་ས་སྒྲ་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་། ཏེ་དེ་ཏེ་གསུམ་ཧ་བཅས་ཏེ། ན་ར་ལ་ས་སྒྲ་མཐར་ཏེ། ད་དེ་ག་ང་བ་མ་འ། མཐའ་མེད་རྣམས་ལ་ས་ཏེ་ཐོབ། གམ་ངམ་དམ་ནམ་བམ་མམ་འམ། རམ་ལམ་སམ་ཏམ་རྗེས་སྡུད་དེ། སྦྱོར་ཚུལ་སླར་སྡུད་སྐབས་དང་མཚུངས། ར་རུ་འི་ཡི་འང་ཡང་རྣམས། རྐང་པ་མི་སྐོང་སྐོང་བའི་ཁྱད། འོ་འུ་འམ་གྱི་གོང་དུ་ཚེ། མེད་དང་ཡོད་པའང་དེ་བཞིན་ཡིན། ནས་ལས་འབྱུང་ཁུངས་གར་སྡུད་དེ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིགས་མཐུན་གར་ནས་མི་མཐུན་ལས། སྡུད་ལ་ནས་སྒྲ་ཁོ་ནའི་འཇུག། ཀྱེ་དང་ཀ་ཡེ་འབོད་སྒྲ་སྟེ། ཕལ་ཆེར་མིང་གི་ཐོག་མར་སྦྱོར། ནི་ནི་གར་དང་མནན་པའི་སྒྲ། དང་ནི་སྡུད་བྱེད་རྒྱུ་མཚན་དང་། ཚེ་སྐབས་གདམས་ངག་སྔགས་ལ་འཇུག། མིང་གི་ཐོག་མའི་དེ་སྒྲ་ནི། ཐ་སྙད་དེ་མ་ཐག་པ་དང་། རྣམ་གྲངས་གཞན་ཅན་གཉིས་ལ་འཇུག། ཅི་ཇི་སུ་གང་སྤྱི་སྒྲ་སྟེ། གཞི་སྟེ་ཀླད་སྦྱར་ཕྱི་ལ་ཅི། གནས་སྲིད་ལྟར་ཞིང་སྐད་ལ་ཇི། སུ་ནི་གང་ཟག་གང་ཀུན་ལའོ། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་སྟེ་ག་ད་ན། བ་མ་ས་དང་སྒྲ་མཐར་པ། ང་འ་ར་ལ་མཐའ་མེད་ལ། བདག་སྒྲ་ཡར་རྒྱུ་བ་དང་ནི། ཆ་ལ་པ་ནི་སྦྱོར་བ་ལས། མིང་མཐའི་པ་བའམ་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར། མ་མིན་མིན་མེད་དགག་སྒྲ་སྟེ། མ་མིན་ཐོག་མ་མིན་མེད་འཇུག། མ་ནི་བར་གྱི་གསལ་བྱེད་ལའང་། ཚིག་ཕྲད་ཞིང་སོགས་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞི། ག་ད་བ་དང་བདག་སྒྲ་མཐར། ཅིང་ཅེས་ཅེའོ་ཅེ་ན་ཅི། ས་མཐར་མི་གསལ་ཞེས་མ་གཏོགས། ཤིང་ཤི་ཤེའོ་ཤེ་ན་ཐོབ། འོན་ཀྱང་ཁ་ཅིག་ཧན་ཅི་སོགས། མིང་གི་ཆ་དང་མ་ནོར་གཅེས། རྐྱང་པ་ཕུད་ལ་འ་མཐར་དགོས། གུ་གེ་ཙེ་ཏོ་ཅན་ལ་སྤང་། ཧུ་པའི་དོན་མང་མིང་མཚམས་དང་། དོན་འབྲིང་བྱེད་དང་དོན་ཉུང་རྫོགས། ཚིགས་བཅད་ག་མཐར་ཕྱི་ཤེས་བྱ། རྫོགས་ཚིག་མཐའ་ཅན་ཧུ་པ་དང་། ཚིགས་བཅད་རྐང་མཐར་གཉིས་ཤེས་ཐོབ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུའི་མཚམས་སུ་བཞི་ཤེས་དགོས། ང་ཡི་མ་གཏོགས་ཡི་ཤེས་བར། ཚད་མེད་དེ་སོགས་ཞིབ་ཏུ་འབད། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་ལྗོན་པའི་དབང་པོ་འདི། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ།